མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་ལས་རྟོག་ཞིབ་སྐུ་ཚབ་གསུམ་གྱིས་རྒྱ་ནག་གཞུང་ལ་བོད་ནང་གི་བོད་མིའི་རིག་གཞུང་དང་ཆོས་ལུགས། སྐད་ཡིག་སོགས་གང་ཅིའི་ཐད་ནས་རྒྱ་ཧན་མི་རིགས་ཁོངས་སུ་མཉམ་བསྲེས་བྱེད་རྒྱུར་དམིགས་པའི་སྲིད་བྱུས་འཛིན་ཏེ། བོད་ནང་གི་བོད་ཕྲུག་ས་ཡ་1་ཙམ་རྒྱ་མིའི་གཏན་འཇགས་སློབ་གྲྭ་ཁག་ནང་བཏང་ནས། བོད་མི་གྲངས་ཉུང་མི་རིགས་ལ་གནོད་སྐྱོན་འབྱུང་བཞིན་ཡོད་པའི་ཐད། རྒྱལ་ཚོགས་ཀྱི་ཁྱད་ལས་རྟོག་ཞིབ་པ་ཐུན་མོང་གིས་ཕྱི་ཟླ་2་པའི་ཚེས་6་ཉིན་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་ཉེན་བརྡ་བཏང་གནང་ཡོད་ཅིང་། གྲངས་ཉུང་མི་རིགས་ཀྱི་ཁྱད་ལས་རྟོག་ཞིབ་པས་རྒྱ་ནག་གཞུང་གི་གཏན་འཇགས་སློབ་གྲྭ་ཁག་ནང་བོད་ཕྲུག་སློབ་འཇུག་བྱེད་བཅུག་པའི་སྲིད་བྱུས་འདི་ནི། བོད་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ཤིག་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕྱི་ཟླ་2་པའི་ཚེས་7་ཉིན་གྱི་སྔ་དྲོ་བརྙན་འཕྲིན་གྱི་བཅར་འདྲི་ཞུས་པའི་སྐབས་འགྲེལ་བརྗོད་གནང་བྱུང་། Possibly up to a million children sent to residential schools away from their home and families is completely unacceptable in this day and age. རྒྱ་ནག་གཞུང་གིས་བོད་ཕྲུག་ས་ཡ་1་ཙམ་སོ་སོའི་ནང་ཁྱིམ་དང་ཕ་མའི་ས་ནས་ཁྲིད་དེ། གཏན་འཇགས་སློབ་གྲྭར་སློབ་འཇུག་བྱེད་བཅུག་ཟེར་བ་དེ་ནི། ད་ལྟའི་དུས་རབས་འདིར་རྩ་བ་ནས་ངོས་ལེན་བྱེད་ཐབས་བྲལ་བ་ཞིག་ཡིན་པ་འགྲེལ་བརྗོད་གནང་བྱུང་། ཉེ་བའི་ལོ་ཤས་ནང་རྒྱ་ནག་གཞུང་གིས་བོད་པའི་སློབ་ཕྲུག་རྣམས་རྒྱ་མིའི་གཏན་འཇགས་སློབ་གྲྭ་ཁག་ཏུ་གཏོང་རྒྱུའི་འཆར་གཞི་ལྡན་པའི་སྲིད་བྱུས་ལག་བསྟར་བྱས་པ་ནི། བོད་མི་རིགས་རྣམས་རྒྱ་ཧན་མི་རིགས་ཀྱི་ཁོངས་སུ་མཉམ་བསྲེས་བྱས་ཏེ། བོད་མི་རིགས་ཀྱི་རིག་གཞུང་དང་ངོ་བོ་བཅས་པ་རྩ་བརླག་གཏོང་བའི་སྲིད་བྱུས་འཛིན་བཞིན་ཡོད་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་ལས་རྟོག་ཞིབ་པ་ཁག་གིས་གསལ་སྟོན་གནང་ཡོད་ཅིང་། འདི་ནི་རྒྱལ་ཚོགས་ཀྱི་ཁྱད་ལས་པ་ཚོར་ཧ་ཅང་གི་ཐུགས་འཚབ་སྐྱེ་གཞི་ཞིག་ཡིན་པ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚད་གཞི་ལས་བརྒལ་བ་ཞིག་ཡིན་པ་གསལ་བསྒྲགས་གནང་ཡོད་པ་རེད། བོད་ནང་ཆ་མཚོན་ན་བོད་ཡིག་ཐོག་ནས་སློབ་ཁྲིད་བྱེད་མཁན་བོད་པའི་སྒེར་གཉེར་སློབ་གྲྭ་སེང་འབྲུག་སྟག་རྩེ་སློབ་གྲྭ་སོགས་ཡོད་པ་ནི་བཙན་ཤེད་ཀྱིས་སྒོ་རྒྱག་བཅུག་སྟེ། ད་ལྟ་ཡང་བོད་ཀྱི་ས་ཁུལ་གང་སར་དམ་དྲག་བྱེད་མུས་ཡིན་པ་རེད། Clearly is to the disadvantage of children not to be taught in their own language. བོད་ཕྲུག་ཚོར་རྒྱ་སྐད་ཕུ་ཐུང་ཧྭ་བསླབས་ནས་སོ་སོའི་སྐད་ཡིག་རིག་གཞུང་སྦྱང་མི་བཅུག་པ་ནི་རྩ་བ་ནས་ཏག་ཏག་མིན་ལ། ཕྲུ་གུ་ཚོ་རང་ཉིད་ལ་གྱོང་གུན་ཆེན་པོ་ཞིག་ཐེབས་བཞིན་ཡོད་པས། རྒྱ་ནག་གཞུང་གི་ངོས་ནས་ཀྱང་གནས་ཚུལ་འདི་དག་ལ་ངོས་ལེན་མ་བྱས་པར་གནས་ཡོད་དུས། སྲིད་བྱུས་འདི་ཚོ་རྒྱ་ནག་གཞུང་གིས་བཅོས་བསྒྱུར་གཏོང་དགོས་པ་ཞིག་ཡིན་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་ཀྱང་འདིའི་ཐད་ལ་ཡ་ལན་བྱེད་དགོས་པ་ཞིག་རེད་ཅེས་དམིགས་བསལ་རྟོག་ཞིབ་པ་ཧྥ་ནན་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ཡང་རྒྱ་ནག་གཞུང་གི་གཏན་འཇགས་སློབ་གྲྭ་ཁག་ནང་དུ་བསླབ་གཞི་ཁག་ཀྱང་གཙོ་བོ་གྲངས་མང་རྒྱ་ཧན་མི་རིགས་ཀྱི་སྒྲིག་གཞུང་དང་མཐུན་པའི་ཁོར་ཡུག་དང་མཚུངས་པ་བཟོས་ཡོད་པ་མ་ཟད། བསླབ་གཞིའི་ཀློག་དེབ་ཁག་ཀྱང་རྒྱ་ཧན་མི་རིགས་ཀྱི་སློབ་ཕྲུག་གི་ཉམས་མྱོང་ལ་གཞི་བཅོལ་ཏེ་བཟོས་ཡོད་པ་གསལ་སྟོན་གནང་ཡོད་པ་རེད། དེ་བཞིན་བོད་པའི་སློབ་ཕྲུག་རྣམས་ལ་རྒྱ་ནག་གི་སྤྱི་སྐད་མན་ཌ་རིན་ནམ་ཕུ་ཐུང་ཧྭ་བྲིས་པའི་བསླབ་གཞི་ཁག་བཙན་ཤེད་ཀྱི་ཐོག་ནས་སློབ་ཁྲིད་བྱེད་ཀྱི་ཡོད་པ་དང་། བོད་དང་བོད་མིའི་སྲོལ་རྒྱུན་དང་ཆོས་དང་རིག་གཞུང་དང་འབྲེལ་བའི་སློབ་སྦྱོང་སྤྲོད་ཀྱི་མེད་པ་གསལ་བཤད་གནང་སྟེ། བོད་པའི་སློབ་ཕྲུག་རྣམས་ཀྱིས་བོད་ཀྱི་སྐད་ཡིག་མ་ཤེས་པའི་རྐྱེན་གྱིས་རང་གི་ཕ་མ་དང་མི་རབས་རྒན་རྒོན་རྣམས་ཀྱི་ལྷན་དུ་བོད་སྐད་བརྒྱབ་སྟེ་འབྲེལ་བ་བྱེད་རྒྱུར་ཡང་དཀའ་ངལ་བཟོ་སྲིད་པའི་ཐུགས་འཚབ་གནང་གི་ཡོད་པ་འགྲེལ་བརྗོད་གནང་བ་དང་། དེ་ཡིས་མ་འོངས་བོད་ཀྱི་སྐད་ཡིག་དང་རྒྱལ་རབས་ལོ་རྒྱུས། དེ་བཞིན་ཆོས་དང་རིག་གཞུང་། བོད་མི་རིགས་ཀྱི་ངོ་བོ་བཅས་པ་རིམ་བཞིན་འཇའ་ཡལ་བ་ལྟར་ཡལ་འགྲོ་བའི་ཉེན་ཁར་གྱུར་ཡོད་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྟོག་ཞིབ་སྐུ་ཚབ་རྣམས་ཀྱིས་གསུངས་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།